ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་སྦིར་ཅོན་ཏ་རར་སྔ་འགྱུར་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་དང་མང་ཚོགས་ལ་བཀའ་སློབ་གནང་བའི་གནས་ཚུལ་དང་། ཡང་བོད་ཀྱི་ནང་ལ་དགེ་འདུན་པ་ཞིག་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྐད་འབོད་བྱས་པའི་གནས་ཚུལ་དང་། བོད་མི་ན་གཞོན་རྩོམ་པ་པོ་ཞིག་རྒྱ་གཞུང་གི་བཙོན་འཇུག་འོག་ནས་གློད་གྲོལ་བཏང་བའི་གནས་ཚུལ་དང་། ད་ག་ནང་བཞིན་བོད་དཀར་མཛེས་ཁུལ་དུ་བོད་མི་ཞིག་རྒྱ་གཞུང་གིས་གློ་བུར་དུ་འཛིན་བཟུང་བྱས་པའི་གནས་ཚུལ་ཞིག་དང་། ཁམས་རྟའུ་ཡི་ནང་ལ་བཙུན་དགོན་གྱི་བཙུན་མ་རྣམས་ཀྱིས་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་ནས་པཎ་ཆེན་སྐུ་ཕྲེང་11པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། དབུ་མའི་ལམ་མི་མང་ལས་འགུལ་གྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་དང་སྟབས་བསྟུན་ཏེ་མི་མང་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨེ་ཤི་ཡའི་རྒྱལ་ཁབ་ཞིག་ལ་རྒྱལ་དོན་གཟིགས་སྐོར་དེ་མཇུག་སྒྲིལ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་རང་གི་མཐུན་ཕྱོགས་རྒྱལ་ཁབ་ཞིག་ལ་རྒྱལ་དོན་འཚམས་འདྲི་གཟིགས་སྐོར་གནང་སྟེ། དེང་སྐབས་མངའ་ཁུལ་འདིའི་ནང་ལ་རྒྱ་ནག་གི་དྲག་ཤུགས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ལ་གཞིགས་ཏེ། མཐུན་ཕྱོགས་རྒྱལ་ཁབ་དེ་དག་ལ་ཨ་མི་རི་ཀའི་རྒྱབ་སྐྱོར་གྱི་འགན་ལེན་བསྐྱར་བཅོས་གནང་སྟེ་གཟིགས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨེ་ཤི་ཡའི་ནང་ལ་རྒྱལ་དོན་གཟིགས་སྐོར་ཐོག་མ་དེ་ཉི་ཧོང་གི་ནང་ལ་ཕེབས་ཏེ། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་དང་མཇལ་འཛོམས་གནང་སྟེ། གཙོ་བོ་ཡུལ་གཉིས་ཀྱི་དབར་ལ་རྒྱལ་སྲུང་བདེ་འཇགས་ཀྱི་འབྲེལ་ལམ་གནད་དོན་གྱི་ཐོག་ལ་བཀའ་མོལ་གཙོ་བོ་གནང་ཡོད་པ་རེད། ཉི་ཧོང་གི་སེན་ཁ་ཀུ་དང་རྒྱ་ནག་གི་ཏེ་ཨ་ཡུ་ཞེས་འབོད་པའི་མཚོ་གླིང་དེ་དག་གི་ཐོག་ལ་མངའ་ཁོངས་བདག་དབང་གི་རྩོད་གཞིའི་གནད་དོན་འདིའི་ཐད་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས། མཚོ་གླིང་དེ་དག་འདས་པའི་ལོ་རྒྱུས་གཞིར་བཟུང་ཉི་ཧོང་གིས་འཛིན་སྐྱོང་བྱེད་བཞིན་པའི་གནས་བབ་དེ་ལ་འགྱུར་བ་གཏོང་ཐབས་མེད་ཅེས་དང་། མཚོ་གླིང་དེ་དག་ནི་ཨ་མི་རི་ཀ་དང་ཉི་ཧོང་གི་དབར་རྒྱལ་སྲུང་བདེ་འཇགས་ཀྱི་གྲོས་མཐུན་གྱི་ཁྱབ་ཁོངས་སུ་ཡོད་པས། གལ་སྲིད་ཉི་ཧོང་གི་ཐོག་ལ་དྲག་རྒོལ་གྱི་གནས་ཚུལ་བྱུང་ཚེ། ཨ་མི་རི་ཀས་གྲོས་མཐུན་གྱི་འགན་འཁྲིའི་འོག་ལ་ཉི་ཧོང་ལ་རྒྱབ་གཉེར་དཔུང་རོགས་བྱེད་རྒྱུའི་ཁས་ལེན་བསྐྱར་བཅོས་གནང་ཡོད་པ་རེད། དེ་རྗེས་ཉི་ཧོང་གི་རྒྱལ་པོ་ཨ་ཀི་ཧི་ཏོ་མཆོག་གིས་སྲིད་འཛིན་ཨོ་བྷ་མ་མཆོག་ལ་རྒྱས་སྤྲོས་ལྡན་པའི་གསོལ་སྟོན་ཞིག་འབུལ་གཤོམ་གྱི་ཐོག་ནས། ཨ་མི་རི་ཀ་དང་ཉི་ཧོང་ཡུལ་གཉིས་ཀྱི་མཐུན་ཕྱོགས་འབྲེལ་ལམ་དེ་འགྱུར་མེད་སྲ་བརྟན་གནས་ཡོད་པའི་རྣམ་པ་གསལ་པོ་ཞིག་བཏོན་གནང་ཡོད་པ་རེད། དེ་ནས་ཕྱི་ཚེས་25འི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་ལྷོ་ཀོ་རི་ཡའི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཐོག་མར་རྒྱལ་ས་སོལ་དུ་རྒྱལ་ཁབ་ཀྱི་དམག་གི་དྲན་རྟེན་དུ་མེ་ཏོག་གི་ཆུན་པོ་ཕུལ་ཏེ་གུས་འདུད་ཞུས་པ་དང་། དེ་རྗེས་ལོ་རྒྱུས་ལྡན་པའི་རྒྱལ་ཁང་ཞིག་ཏུ་ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་པག་ཡོན་ཧུན་དང་མཇལ་འཕྲད་ཀྱི་ཐོག་ལ། ལྷོ་ཀོ་རི་ཡའི་ཁ་གཏད་དགྲ་ཟླ་རྒྱལ་ཁབ་བྱང་ཀོ་རི་ཡ་ཡིས་ཉེ་ཆར་རྡུལ་ཕྲན་མཚོན་ཆའི་ཚོད་ལྟ་ཞིག་བསྐྱར་དུ་བྱེད་འཆར་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། དེ་ལྟར་བྱས་ཚེ་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་སྟེ། ཨ་མི་རི་ཀས་རང་གི་མཐུན་ཕྱོགས་ལྷོ་ཀོ་རི་ཡ་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་སྟེ་གཟིགས་སྐོར་དེ་མཇུག་སྒྲིལ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་4པའི་ཚེས་26གི་ཉིན་མོ་མ་ལེ་ཤི་ཡའི་ཡུལ་གྱི་ནང་ལ་ཕེབས་ཏེ། མ་ལེ་ཤི་ཡའི་རྒྱལ་པོ་སུལ་ཏན་ཨབ་དུལ་ཧ་ལིལ་མཆོག་དང་སྲིད་བློན་སྐུ་ཞབས་ན་ཛིབ་ར་ཟག་རྣམ་གཉིས་ཀྱིས་དམག་མིའི་རུ་ཁྲིད་ཀྱི་ཆེ་བསྟོད་ཀྱི་ཐོག་ནས་སྲིད་འཛིན་ཨོ་བྷ་མ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ད་རེས་སྲིད་འཛིན་ཨོ་བྷ་མ་མཆོག་གི་གཟིགས་སྐོར་འདི་ནི་དེ་སྔ་1966གི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ལིན་ཊོན་ཇོན་སན་གྱི་གཟིགས་སྐོར་དེ་ནས་བཟུང་། འདས་པའི་ལོ་ངོ་50ཙམ་གྱི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་ཞིག་གིས་ཡུལ་འདིའི་ནང་རྒྱལ་དོན་གཟིགས་སྐོར་གནང་པ་ཐོག་མ་ཡིན་པ་རེད། ད་རེས་གཟིགས་སྐོར་འདིའི་ཐོག་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་མ་ལེ་ཤི་ཡ་ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་དང་བདེ་འཇགས་ཀྱི་ནང་ལ་མཐུན་ཕྱོགས་ཀྱི་འབྲེལ་ལམ་སྲ་བརྟན་ཞིག་ཡོད་མུས་ཡིན་པ་དེ་རྒྱུན་འཛིན་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཞིག་ལ་རྒྱལ་དོན་གཟིགས་སྐོར་དེའི་དུས་རིང་གྲུབ་འབྲས་ཆེ་ཤོས་དེ་ནི་ཕྱི་ཚེས་28ཀྱི་ཉིན་མོ་ཧྥི་ལི་པིན་སི་ཡུལ་གྱི་ནང་ལ་ཕེབས་ཏེ། ལོ་10འི་རྒྱལ་སྲུང་བདེ་འཇགས་ཀྱི་གྲོས་མཐུན་གསར་པ་ཞིག་ལ་མཚན་རྟགས་བཀོད་པ་དང་། གྲོས་མཐུན་འདིའི་དམིགས་ཡུལ་གཙོ་བོ་དེ་ནི་ཨ་མི་རི་ཀ་དང་ཧྥི་ལི་པིན་སི་ཡུལ་གཉིས་ཀྱི་དབར་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་བདེ་འཇགས་དང་ཚོང་འབྲེལ་གྱི་ནང་མཐུན་ཕྱོགས་ཀྱི་འབྲེལ་ལམ་ཞིག་ཡོད་མུས་ཡིན་པ་དེ་སྲ་བརྟན་རྒྱུན་འཁྱོངས་ཡོང་ཐབས་སུ་དམིགས་པ་ཞིག་ཡིན་པ་རེད། ཧྥི་ལི་པིན་སི་དང་ཉི་ཧོང་དེ་བཞིན་མ་ལེ་ཤི་ཡ། ལྷོ་ཀོ་རི་ཡ་བཅས་ནི་རྒྱ་ནག་དང་མཉམ་དུ་རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་གཞི་ཞིག་ལ་གདོང་ལེན་བྱེད་བཞིན་པ་དང་། མ་ཟད། བར་ལམ་མངའ་ཁུལ་གྱི་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་གིས་རང་གི་དྲག་པོའི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་དེ་བརྒྱུད་ནས། ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་ལ་སྡིགས་སྐུལ་བྱེད་པའམ་ཡང་ན་དྲག་ཤུགས་ཀྱི་ཐོག་ནས་རྩོད་གཞི་ཡོད་པའི་ས་ཁུལ་དེ་དག་བཙན་བཟུང་བྱེད་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པའི་ཚོར་སྣང་ཆེན་པོ་ཞིག་བྱུང་བཞིན་པ་རེད། དེར་བརྟེན་སྲིད་འཛིན་ཨོ་བྷ་མ་མཆོག་གིས་ཧྥི་ལི་པིན་སི་ནས་ཕེབས་ཐོན་མ་གནང་གི་སྔོན་ལ་རྒྱ་ནག་ལ་དྲན་སྐུལ་དང་ཉེན་བརྡ་ཞིག་གནང་བའི་ནང་ལ། But as a matter of international law, རྒྱལ་ཁབ་དང་མི་མང་ཚང་མར་ཞི་བདེ་བརྟན་ལྷིང་གི་གནས་སྟངས་ཀྱི་འོག་ལ་འཚོ་གནས་བྱེད་རྒྱུའི་ཐོབ་ཐང་ཡོད་པ་དང་། རང་གི་རྒྱལ་སྲིད་མངའ་དབང་དང་ས་ཁོངས་གཅིག་སྒྲིལ་ལ་བརྩི་བཀུར་ངོས་འཛིན་འཁོད་པའི་ཐོབ་ཐང་ཡོད་ཅེས་དང་། ས་ཁོངས་བདག་དབང་གི་རྩོད་གཞི་དེ་དག་དྲག་ཤུགས་དང་སྡིགས་སྐུལ་བརྒྱུད་ནས་མ་ཡིན་པར། ཞི་བའི་ཐབས་ལམ་བརྒྱུད་ནས་ངེས་པར་དུ་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་གསུངས་ཏེ། ད་རེས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་ནང་ལ་རང་གི་མཐུན་ཕྱོགས་རྒྱལ་ཁབ་ཞིག་ལ་རྒྱལ་དོན་གཟིགས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་འགྱུར་རྙིང་མའི་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ། ལུང་རྟོགས་ཀྱི་བསྟན་པ་དེ་ནི་ནང་ཤེས་རྒྱུད་དུ་འཆད་ཉན་དང་སྒྲུབ་པ་ཉམས་ལེན་གྱི་བརྒྱུད་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་དང་། དེ་ནང་བཞིན་དགོན་པ་དང་ཆོས་སྡེ་རྣམས་ནི་ཆོ་ག་ཕྱག་ལེན་དང་མཆོད་འབུལ་ཞུ་ས་གཅིག་པུ་མ་ཡིན་པར། ཆོས་ཀྱི་དོན་སྙིང་རྟོགས་པར་ཤེས་ཡོན་གྱི་བསྟི་གནས་ལྟ་བུ་ཞིག་ལ་ངོས་འཛིན་བྱེད་དགོས་ཅེས་དང་། ཡང་སློབ་ཕྲུག་ན་གཞོན་ཚོས་དེང་དུས་ཤེས་ཡོན་དང་བོད་ཀྱི་ཆོས་དང་རིག་གཞུང་ཟུང་འབྲེལ་གྱི་ཐོག་ནས་ཤེས་ཡོན་གཉིས་ལྡན་གྱི་མི་རབས་ཤིག་ཏུ་འགྱུར་ཐབས་བྱེད་དགོས་པ་སོགས་ཀྱི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་4་པའི་ཚེས་28་རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ས་གནས་བིར་ཅོན་ཏ་རར་ཡོད་པའི་སྔ་འགྱུར་རྙིང་མའི་དགོན་པ་ཟབ་གསང་ཆོས་འཁོར་གླིང་གི་བླ་སྤྲུལ་དགེ་འདུན་གྱི་སྡེ་དང་ས་གནས་དང་ཉེ་འཁོར་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ཁག་གཙོས་པའི་སེར་སྐྱ་མི་མང་སྟོང་ཕྲག་5་ལྷག་ཙམ་ཞིག་གིས་ལག་ཏུ་དར་དཀར་དང་བདུག་སྤོས་རོལ་དབྱངས་དང་བཅས་དད་གུས་སྤྲོ་གསུམ་གྱི་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་གྲགས་ཆོས་བརྒྱུད་ཀྱི་དགོན་པ་ཟབ་གསང་ཆོས་འཁོར་གླིང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་ཟིན་པར་རབ་གནས་དང་དབུ་འབྱེད་མཛད་ཡོད་པ་རེད། དབུ་འབྱེད་ཀྱི་མཛད་སྒོ་འདིའི་ཐོག་ལ་ཤར་སྤྲུལ་དམ་ཆོས་རིན་པོ་ཆེ་མཆོག་གིས་གསུང་བཤད་ཀྱི་ནང་ལ། གཞོན་ནུ་མི་རབས་མང་པོ་རིག་གནས་ཀྱི་འཚར་ལོངས་ཡོང་བའི་ས་བོན་ཞིག་ཏུ་འགྱུར་རྒྱུའི་རེ་སྨོན་དང་རྒྱང་སྲིང་མིག་རྒྱང་ཞུ་བཞིན་པ་ཡིན་ཞེས་ཞུ། རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་བའི་རྐྱེན་གྱིས་དེང་སྐབས་ནང་པ་སངས་རྒྱས་པའི་བསྟན་པ་སྤྱི་དང་གསང་སྔགས་ཀྱི་བཤད་སྒྲུབ་བསྟན་པ་དང་། ཉི་གྲགས་ཆོས་བརྒྱུད་ཀྱི་བསྟན་པ་འདི་ཉིད་ཉམས་རྒུད་ཚབས་ཆེའི་གནས་སྟངས་ཀྱི་འོག་ནས་སླར་གསོ་བྱས་ཏེ་མ་འོངས་པར་བཤད་སྒྲུབ་ཆ་ཚང་བའི་བསྟི་གནས་ཤིག་ཏུ་འགྱུར་རྒྱུའི་ཐུགས་རེ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་འདིར་བསྟན་པ་དང་འགྲོ་བའི་དོན་དུ་དམིགས་ཏེ་དགོན་པ་གསར་བཞེངས་ལེགས་གྲུབ་ཟིན་པའི་རྨང་གཞི་འདིའི་ཐོག་ནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཞབས་འདེགས་ལག་རྗེས་ཐོན་པ་ཞིག་བསྒྲུབ་རྒྱུར་ལོ་མང་དཀའ་སྤྱད་གནང་བར་བསྔགས་བརྗོད་དང་འབྲེལ། སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་འཆད་ཉན་དང་སྒྲུབ་པ་ཉམས་ལེན་བརྒྱུད་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་དགོན་སྡེ་ཡོད་དེ་ངས་ད་དགེ་འདུན་པ་ཚོ་ཨེ་ནི་བཙུན་མ་དང་བཅས་པ་ཁྱེད་རང་ཚང་མ་ལོག་གང་ལྟར་ཅིག་ལུས་ལ་ཡ་གྲྭ་ཆས་ཤིག་གོན་པའི་གཞུག་གུ་དེ་ད་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཅིག་ཡིན་པ་རེད། ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱི་ལ་མ་རེད། ཕྱི་ལ་འཛུགས་བཙུགས་ཡ་ཡོད་མ་རེད། སོ་སོའི་ཤེས་རྒྱུད་ལ་འཛུགས་བཙུགས་ཡ་རེད། ཤེས་རྒྱུད་ལ་ཡ་ལུང་རྟོགས་ཀྱི་བསྟན་པ་ཟེར་ལབ་བཞག་པ་གཉིས་པོ་དེ་འོ་ད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་ད་དེ་ཁྱེད་རང་ཚང་མས་མཁྱེན་པ་བྱས། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་དེར་འདུས་པའི་སློབ་ཕྲུག་ན་གཞོན་ཚོ་ལ་དམིགས་ཏེ། བདེན་པ་དང་རྒྱུ་མཚན་གཞིར་འཛིན་པའི་བཟང་སྤྱོད་ཀྱི་སྒོ་ནས་རང་ཉིད་བོད་མི་ཞིག་ཡིན་པའི་གདེང་སྤོབས་ཀྱི་ཐོག་ནས་དཀའ་ངལ་ལ་གདོང་ལེན་བྱེད་དགོས་པ་དང་། ཕྱོགས་མཚུངས། དེང་དུས་ཀྱི་ཤེས་ཡོན་དང་བོད་ཀྱི་ཆོས་དང་རིག་གཞུང་ཟུང་འབྲེལ་གྱི་ཐོག་ནས་ཤེས་ཡོན་ལྡན་པ་ཞིག་ཏུ་འགྱུར་ཐབས་བྱེད་དགོས་སོགས་ཀྱི་བཀའ་སློབ་གནང་ཡོད་པ་རེད། སྔ་མོ་ང་ཚོ་ཐོག་མ་དེ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོའི་ད་ཤེས་ཡོན་གྱི་སྲིད་བྱུས་འདབ་ཆགས་གཤོག་པ་ཟུང་ལྡན་ནང་བཞིན་ཞིག་དགོས་ཀྱི་རེད། དེང་དུས་ཀྱི་ཤེས་ཡོན་འདི་གཤོག་པ་གཅིག་ང་རང་ཚོའི་ལོ་སྟོང་ཕྲག་གི་རིང་གི་བོད་ཀྱི་ད་ཆོས་དང་རིག་གཞུང་སོ་སོ་བོད་ཡིག་རང་ནང་ལ་ཡོད་བསྡད་པ་འདི་ཡི་འདི་ཤེས་པ་ཅིག་བྱས་ནས་འདིའི་གཤོག་པ་ཡ་གཅིག་བྱས་ནས། འདབ་ཆགས་གཤོག་པ་གཉིས་ལྡན་འདི་འདྲ་ཞིག་བྱེད་དགོས་རེད་ཟེར་ནས་རེ་འདུན་རུ་ང་ཚོ་འདུག་སྟོན་པ་རེད། དེ་བཞིན་ད་རེས་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་ཀྱི་མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱིས་ཀྱང་མང་ཚོགས་ལ་འབྲེལ་ཡོད་བཀའ་སློབ་གནང་བའི་ཐོག་ནས་མཛད་སྒོ་ལེགས་གྲུབ་བྱུང་ཡོད་པ་རེད། དེ་ནས་ཁ་སང་ཕྱི་ཚེས་29་འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅོན་ཏ་རའི་ཉེ་འགྲམ་གྱི་ས་གནས་གོ་པལ་པུར་དུ་ཡོད་པའི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭར་ཆིབས་བསྒྱུར་གནང་སྟེ་མངའ་ཁུལ་འདིའི་ནང་ལ་མང་ཚོགས་མཛད་འཕྲིན་ཁག་མུ་མཐུད་བསྐྱངས་བཞིན་པ་རེད། དེ་རིང་ང་ཚོའི་གསར་འགོད་འདིའི་ནང་བོད་ནང་གི་གནས་ཚུལ་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཐོག་མར་བོད་ཀྱི་ནང་ལ་གྲྭ་པ་ལོ་ཆུང་ཞིག་གིས་བོད་ཀྱི་རྒྱལ་དར་ཐོགས་ཏེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྐད་འབོད་བྱས་པའི་གནས་ཚུལ་ཞིག་ཐོན་བཞག་དེ་ཡང་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་གཞན་ཁག་ཅིག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་4་པའི་ཚེས་26་གི་ཉིན་མོ་བོད་རྔ་བ་ཀིརྟི་དགོན་པའི་གྲྭ་པ་ལོ་ན་19་སོན་པ་བློ་བཟང་བསྟན་འཛིན་ཞུ་བ་ཡིས་བོད་ཀྱི་རྒྱལ་དར་བྲིས་མ་ཞིག་མགོ་ལ་དཀྲིས་ཏེ་ལག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཟུང་ཞིང་རྔ་བ་རྫོང་མཁར་གྱི་གཞུང་ལམ་གྱི་ཐོག་ལ་ཐོན་ནས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྐད་འབོད་བྱེད་བཞིན་དུ་གོམ་བགྲོད་བྱས་ཡོད་པ་རེད། འོན་ཀྱང་དུས་ཡུན་རིང་པོར་མ་སོང་བར་ས་ཁུལ་འདིའི་ནང་ལ་རྒྱུན་ལྡན་དུ་རྒྱ་མིའི་བདེ་འཇགས་ཉེན་རྟོག་པ་གྲ་སྒྲིག་ཨང་གསར་ཐོག་ཡོད་མུས་ཡིན་པ་དེ་དག་གིས་གྲྭ་པ་ལོ་ཆུང་ཁོང་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་ཁོང་གི་ཐོག་ལ་གནས་ཚུལ་ཇི་བྱུང་ཁ་གསལ་ཤེས་རྟོགས་མེད་པར་ད་ལྟ་གནས་མུས་ཡིན་པ་རེད། ད་རེས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྐད་འབོད་བྱེད་མཁན་དགེ་འདུན་པ་ལོ་ཆུང་བློ་བཟང་བསྟན་འཛིན་ལགས་ནི་དེང་སྐབས་རྔ་བ་དགོན་པའི་ནང་ལ་ནང་བསྟན་སྔོན་འགྲོའི་སློབ་གྲྭའི་འཛིན་རིམ་9་པའི་སློབ་མ་ཞིག་ཡིན་པ་དང་། ཁོང་གི་སྤུན་རྒན་པ་གཉིས་ཀྱི་ནང་ནས་གཅིག་ད་ལྟ་རྔ་བ་ཀིརྟི་དགོན་པའི་ནང་ལ་ཡོད་པ་དང་། དེ་བཞིན་གཞན་དེ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དུ་སློབ་གཉེར་གནང་བཞིན་ཡོད་པའི་གནས་ཚུལ་ཐོན་བཞག་དེ་དང་ཕྱོགས་མཚུངས་ད་རེས་ཀྱི་གནས་ཚུལ་འདིའི་སྔོན་དུ་ཉེ་ཆར་ཟླ་བ་འདིའི་ཟླ་འགོར་ཕྱི་ཚེས་8་ཀྱི་ཉིན་མོ་དེ་ལ་བོད་ཁམས་དཀར་མཛེས་ཀྱི་ནང་ལ་བོད་མི་ན་གཞོན་ཞིག་གིས་ནམ་མཁར་ཤོག་དར་གཏོར་བཞིན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པར་ཤོག་སོགས་ཀྱི་སྐད་འབོད་བྱེད་བཞིན་དུ་ཁྲོམ་གཞུང་གི་ཐོག་ལ་ཐོན་ཡོད་པ་རེད། ཁོང་གིས་ཁྲོམ་གཞུང་གི་ཐོག་ལ་གོམ་བགྲོད་བྱེད་བཞིན་པའི་སྐབས་དེར་ལམ་གཞུང་གི་གཡས་གཡོན་དུ་མི་ཚོགས་ཆེན་པོ་ཡོད་པ་ཚོས་ཀྱང་ཕོ་ལྷ་སོ་སོ་མཉམ་དུ་སྐད་སྒྲ་བརྒྱབ་སྟེ་བོད་མིའི་གདུང་སེམས་མཉམ་ཚོར་གྱི་རྣམ་པ་གསལ་བོ་ཞིག་བཏོན་ཡོད་པ་རེད། ཕོ་ལྷ་ཚོ། དེ་རྗེས་རྒྱ་མིའི་བདེ་འཇགས་ཉེན་རྟོག་པ་ཚོས་ཁོང་འཛིན་བཟུང་བྱས་པའི་རྗེས་ལ་གནས་ཚུལ་ཇི་བྱུང་ད་ལྟ་བར་དུ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། ཡང་བོད་ནང་གི་གསར་བྱུང་གནས་ཚུལ་གཞན་ཞིག་ཞུ་རྒྱུར། རྒྱ་ནག་གཞུང་གིས་བོད་དཀར་མཛེས་ཁམས་དཔལ་ཡུལ་གྱི་ནང་ལ་བོད་མི་ཞིག་གློ་བུར་དུ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་བཞག་དེ་ཡང་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་21གི་ཉིན་མོ་དེ་ལ་རྒྱ་མིའི་བདེ་འཇགས་ཉེན་རྟོག་པ་ཚོས་ཁམས་དཀར་མཛེས་དཔལ་ཡུལ་རྫོང་གི་ཁྲོམ་ཐང་འབར་ཆུ་སྡེ་བའི་གི་བོད་མི་ཐུབ་དགའ་དང་དགའ་བདེ། སྐྱ་མོ་དང་དེ་བཞིན་འཇམ་དབྱངས་བཅས་གློ་བུར་དུ་འཛིན་བཟུང་བྱས་ཡོད་འདུག་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། གོང་ཞུས་བོད་མི་བཞི་དེ་དག་འཛིན་བཟུང་བྱེད་དགོས་དོན་དེ་ནི། རྒྱ་རིགས་གཏེར་ཁ་སྔོག་འདོན་བྱེད་མཁན་ཚོས་མངའ་ཁུལ་འདིའི་ནང་གི་ཤ་བ་ཐང་ཞེས་པའི་ས་ཆ་དེ་བཙོང་རོགས་ཞེས་ལོ་མང་གི་སྔོན་ནས་འབོད་སྐུལ་བྱས་ཡོད་པ་དང་། འདི་ལོ་བསྐྱར་དུ་ཁོང་ཚོས་ནན་སྐུལ་བྱས་ཡོད་ཀྱང་། བོད་མི་ཚོས་མོས་མཐུན་མ་བྱས་པ་མ་ཟད། བོད་མི་ཚོས་རྒྱ་རིགས་གཏེར་ཁ་སྔོག་འདོན་བྱེད་མཁན་ཚོ་ལ་ངོ་རྒོལ་བྱས་ཡོད་པ་དང་། རྒྱ་མིའི་ཉེན་རྟོག་པས་བོད་མི་རྣམས་ལ་འཇིགས་སྐུལ་བྱས་པའི་རྐྱེན་གྱིས་བོད་མི་དེ་དག་རིང་འགོར་ཟླ་བ་གཅིག་མིན་ཙམ་གྱི་རིང་ལ་བྲོས་བྱོལ་དུ་འགྲོ་དགོས་བྱུང་བ་དང་། ཉེ་ལམ་གནས་སྟངས་ཕྲན་བུ་ཞི་འཇམ་ཕྱིན་ཡོད་པའི་རྣམ་པ་བྱུང་ཡོད་ཀྱང་། ཕྱི་ཚེས་21གི་ཉིན་མོ་དེ་ལ་བོད་མི་ཐུབ་དགའ་དང་དགའ་བདེ། སྐྱ་མོ། འཇམ་དབྱངས་བཅས་གློ་བུར་དུ་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་འདིའི་རྗེས་སུ་ས་གནས་སུ་རྒྱ་མིའི་བདེ་འཇགས་ཉེན་རྟོག་པ་མང་པོ་འགྲེམས་འཇོག་བྱས་ཏེ། བོད་མིའི་འགྲོ་སྡོད་སོགས་རྒྱུན་ལྡན་འཚོ་བའི་ཐོག་ལ་དམ་དྲག་བཀག་སྡོམ་ཤུགས་ཆེ་བྱས་པའི་རྐྱེན་གྱིས། བོད་མི་མང་པོ་ཞིག་ད་དུང་ཡང་ཉེན་གཡོལ་དུ་རིང་འགོར་བྲོས་བྱོལ་དུ་འགྲོ་དགོས་པ་སོགས་ཀྱི་དཀའ་སྡུག་གནས་སུ་གྱུར་ཡོད་པའི་གནས་ཚུལ་ཐོན་བཞག་ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། བོད་མི་ན་གཞོན་རྩོམ་པ་པོ་བློ་བཟང་རྣམ་རྒྱལ་ལོ་2ཀྱི་རིང་ལ་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་འདུག་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་2012ལོའི་ཕྱི་ཟླ་5པའི་ནང་ལ་འཛིན་བཟུང་དོ་དམ་བྱས་པའི་བོད་མི་གཞོན་སྐྱེས་རྩོམ་པ་པོ་བློ་བཟང་རྣམ་རྒྱལ་ལམ། ཡང་ན་སྨྱུག་མིང་ལ་གསང་མིག་ཞུ་བ་དེ་ཉེ་ཆར་ཕྱི་ཚེས་26ཉིན་མོ་དེ་ལ་གློད་གྲོལ་བཏང་ཡོད་འདུག་བོད་མི་རྩོམ་པ་པོ་བློ་བཟང་རྣམ་རྒྱལ་ད་ཆ་ལོ་ངོ་28ཙམ་ཟིན་ཡོད་པ་དང་། 2008ཀྱི་ལོ་ལ་རྨ་ཆུ་རྫོང་དུ་བོད་མི་སེར་སྐྱ་མི་མང་ཡོངས་ཀྱིས་ཞི་རྒོལ་བྱེད་པའི་སྐབས་དེར། བློ་བཟང་རྣམ་རྒྱལ་གཙོས་པའི་བོད་མི་18འཛིན་བཟུང་བྱས་ཏེ། གཅར་རྡུང་དང་དྲི་རྩད་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། 2012ལོའི་ཕྱི་ཟླ་5པའི་ནང་ལ་རྒྱ་མིའི་བདེ་འཇགས་ཉེན་རྟོག་པས་གསང་ཐབས་ཀྱི་ཐོག་ནས་བློ་བཟང་རྣམ་རྒྱལ་འཛིན་བཟུང་བྱས་པའི་རྗེས་སུ། ཟླ་བ་9ཙམ་རིང་ལ་ཁོང་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་ཐོན་ཡོད་པ་རེད། སྔ་ལོ་2013ལོའི་ཕྱི་ཟླ་3པའི་ནང་ལ་བློ་བཟང་རྣམ་རྒྱལ་གྱི་ནང་མི་ཚོས་ཁོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་སྲིད་དོན་གྱི་ཡིག་ཆ་དཔར་འགྲེམས་བྱས་པའི་ཉེས་མིང་གི་འོག་ལ་ཁྲིན་ཏུའུ་གྲོང་ཁྱེར་གྱི་ལྟ་སྲུང་ཁང་ཞིག་ཏུ་ཁྲིམས་བཤེར་གང་ཡང་མ་བྱས་པར་བཀག་ཉར་བྱས་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། བོད་གནས་ཉམས་ཞིབ་པ་ཚོས་བརྗོད་དོན་བྱས་པ་ཡིན་ན། བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་བྱས་ཏེ་ཁྲིམས་གཅོད་ཞིབ་བཤེར་གང་ཡང་མ་བྱས་པར་བཀག་ཉར་དོ་དམ་བྱས་པ་ཧ་ཅང་མང་པོ་ཡོད་པ་དང་། དེ་རྣམས་ཀྱི་གནས་སྟངས་དང་འཆི་གསོན་ཇི་ཡིན་ཙམ་ཀྱང་ཤེས་རྟོགས་མེད་པར་ཡོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། བློ་བཟང་རྣམ་རྒྱལ་གྱི་འཚོལ་ཞེས་པའི་སྙན་དེབ་ཅིག་སྤྱི་ཚོགས་ཀྱི་ནང་ལ་འགྲེམས་སྤེལ་བྱས་ཡོད་པ་དང་། ད་ག་ནང་བཞིན་ཁོང་གིས་གླུ་ཚིག་དང་བརྩམས་ཆོས་ཧ་ཅང་མང་དག་ཞིག་བྲིས་རྩོམ་བྱེད་མཁན་བོད་མི་གཞོན་སྐྱེས་རྩོམ་པ་པོ་ཡོངས་གྲགས་ཅན་ཞིག་ཀྱང་ཡིན་པ་རེད། ཡང་བོད་ནང་གི་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་25ར་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་འཛམ་གླིང་གི་ས་ཕྱོགས་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་དགའ་སྐྱོ་ཟུང་འབྲེལ་གྱི་ཐུན་མོང་སེམས་ཚོར་ཆེན་པོ་ཞིག་གི་ཐོག་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། ཕྱོགས་མཚུངས་བོད་ཀྱི་ནང་ལ་ཁམས་རྟའུའི་དགའ་ལྡན་ཆོས་གླིང་བཙུན་དགོན་གྱི་བཙུན་མ་ཚོས་ཀྱང་། དེའི་ཉིན་མོ་དེ་ལ་བྲག་དཀར་བླ་རིའི་རི་རྩེར་ལྷ་བསང་བཏང་བ་དང་སྨོན་ལམ་གསོལ་འདེབས་གནང་བའི་རྗེས་སུ། བཙུན་མ་རྣམས་ཀྱིས་རང་གི་གྲྭ་ཤག་ཏུ་པཎ་ཆེན་རིན་པོ་ཆེའི་སྐུ་པར་གྱི་མདུན་དུ་འཁྲུངས་སྐར་གྱི་རྟེན་འབྲེལ་མཚོན་ཆེད་ཞལ་ཟས་ཀྱི་མཆོད་པ་ཞིག་ཕུལ་ཏེ། ཆོས་ཕྱོགས་ཀྱི་སྨོན་ལམ་མཆོད་འབུལ་གྱི་སྒོ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་གྲངས་25ར་ཕེབས་པའི་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཞིག་མཐོང་རྒྱུ་འདུག། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་གྲངས་25ར་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་ཉི་མ་གསུམ་གྱི་རིང་ལ་བོད་དོན་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། པཎ་ཆེན་སྐུ་ཕྲེང་11པ་མཆོག་གི་དགུང་གྲངས་25འི་འཁྲུངས་སྐར་དང་སྟབས་བསྟུན། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་ཉིན་གསུམ་གྱི་རིང་ལ་ལས་འགུལ་སྤེལ་ཡོད་པ་ལས། ཚེས་25ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ལས་འགུལ་གཙོ་ཆེ་སྤེལ་ཡུལ་རམ་ལི་ལ་ཐང་ཆེན་ནས་ཇན་ཏར་མན་ཏར་བར་གོམ་བགྲོད་གནང་ཡོད་ཅིང་། གོམ་བགྲོད་དུ་ལས་འགུལ་ཁང་གི་རྒྱུན་ལས་དང་ལྡི་ལིའི་བོད་མི། དེ་བཞིན་རྒྱ་གར་དང་བལ་ཡུལ་གྱི་ས་ཆ་ཁག་30ནས་བོད་མི་300ལྷག་གིས་མཉམ་ཞུགས་བྱས་འདུག། གཟའ་སྤེན་པར་ལས་འགུལ་གྱི་ཉིན་གཉིས་པའི་སྐབས་སུ་ཡང་ཇན་ཏར་མན་ཏར་དུ་ཟས་བཅད་ལས་འགུལ་སྤེལ་ཡོད་པ་དང་། ལས་འགུལ་ལ་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་ཆོས་ལུགས་རིས་སུ་མེད་པའི་དབུ་ཁྲིད་རྣམས་ཡོད་པས། ཡེ་ཤུ་དང་ཁ་ཆེ། ཧིན་དུ། ཇིའུ། སིག། ཇེན་དང་ནང་པ་བཅས་ཀྱིས་མཉམ་ཞུགས་གནང་བའི་ཐོག་ཆོས་ལུགས་རིས་མེད་ཀྱི་མཛད་སྒོ་ཚོགས་གནང་འདུག། ཚེས་27ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མི་མང་ལ་དབུ་མའི་ལམ་དང་འབྲེལ་བའི་གསུང་བཤད་གནང་བ་རེད། པཎ་ཆེན་སྐུ་ཕྲེང་11པའི་འཁྲུངས་སྐར་དང་བསྟུན་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་རྒྱ་ནག་གི་སྲིད་འཛིན་ལ་ཕུལ་བའི་སྙན་ཞུའི་ནང་། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་རྒྱུའི་ཆེད་དུ་འཕྲལ་དུ་བོད་རྒྱ་འབྲེལ་མོལ་འགོ་འཛུགས་དགོས་རྒྱུ་དེ་གཙོ་བོ་ཡིན་ཞིང་། Our demand is to start the negotiations which was like a བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གསར་འགོད་པར་དབྱིན་སྐད་ཐོག་ནས་དགོས་འདུན་གསལ་བཤད་གནང་པ་དང་། དགོས་འདུན་གཙོ་ཆེ་གཞན་གཅིག་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་པའི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་དགོས་རྒྱུ་ཡིན་པ་རེད། Today we are not asking for the independent. We are asking for the genuine autonomous. རྒྱ་གར་གྱི་སྤྱི་ཚོགས་ལས་འགུལ་བ་སུ་ཝ་མི་ཨག་ནི་ཝེ་ཤི། हमारे तिब्बत के मित्रों से ये कहने के लिए आया हूँ कि बहुत बहुत सालों से आप बहुत ज़्यादा शांतिपूर्ण तरीके བོད་མི་ཚོས་མི་ལོ་55འི་རིང་འཚེ་མེད་ཞི་བའི་ལས་འགུལ་སྤེལ་བ་རེད། དེ་ལ་རྒྱ་གར་མི་མང་གི་རྒྱབ་སྐྱོར་ཡོད་ཅེས་གསུངས་འདུག། आवाज़ को सुना ही नहीं जा रहा है। चीन के कानों में जूं नहीं रेंग रही है। कब तक आप ये शांति शांति करते रहोगे? དབུ་མའི་ལམ་མི་མང་ལས་འགུལ་ཁང་གིས་རྒྱ་ནག་གཞུང་ཚབ་ཁང་གི་བརྒྱུད་སྲིད་འཛིན་ཞི་ཅིན་ཕིང་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་སྤྲོད་དགོས་པ་སོགས་གལ་ཆེའི་དགོས་འདུན་འཁོད་པའི་སྙན་ཞུ་ཕུལ་འདུག། ཉེ་ཆར་བལ་ཡུལ་གྱི་ནང་ལ་གངས་རི་ཇོ་མོ་གླང་མར་གངས་རུད་ཀྱི་གནོད་སྐྱོན་ཚབས་ཆེ་ཞིག་བྱུང་བའི་རྗེས་སུ་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་བལ་པོའི་ཤར་པ་མི་མང་ཚོས་གོད་ཆག་གི་ནང་ལ་སྲོག་སྐྱོན་བྱུང་བ་ཚོ་ལ་བསྔོ་སྨོན་དང་ད་ག་ནང་བཞིན་རྗེས་ཤུལ་ནང་མི་ཚོ་ལ་སེམས་གསོའི་ཆེད་དུ་བལ་པོ་མི་མང་རྣམས་འདུ་འཛོམས་བྱས་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། ཉེ་ཆར་བལ་ཡུལ་ཕྱོགས་ནས་རི་བོ་ཇོ་མོ་གླང་མའི་སྟེང་རི་འཛེག་བྱེད་ཡུལ་ཞིག་ཏུ་ཕྱི་ཚེས་18་ཞོགས་པ་གངས་རུད་ཚབས་ཆེ་ཞིག་བརྒྱབ་ཡོད་པ་དེ་བར་ཕྱི་རྒྱལ་རི་འཛེག་པ་ཚོར་གྲ་སྒྲིག་བྱེད་རྒྱུར་སྔོན་ལ་འགྲོ་མཁན་ཤར་པ་ལམ་རྒྱུད་པ་མི་གྲངས་16་རྐྱེན་ལམ་དུ་སོང་ཡོད་པ་དེ་དག་གི་ཆེད་དུ། ད་ལན་རེས་གཟའ་ཉི་མའི་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་ཤར་པའི་སྐྱིད་སྡུག་གི་ཚོགས་ཁང་དེ་ནང་མཆོད་འབུལ་རྒྱ་ཆེ་ཞིག་ཞུས་འདུག། དེ་ཡང་གྲོང་ཁྱེར་ནིའུ་ཡོག་ནང་ཡོད་ཤར་པའི་སྤྱི་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨང་རྒྱལ་མཚན་ལགས་ཀྱིས་གསུངས་དོན། Since this tragedy. གྲོང་ཁྱེར་ནིའུ་ཡོག་ནང་གི་མི་ཚེ་དེ་བྲེལ་ཟིང་ཆེན་པོ་ཞེ་པོ་ཅིག་ཡོད་ན་ཡང་། ང་ཚོས་ཁ་པར་དང་དེང་དུས་གནས་འབྲེལ་དྲ་རྒྱ་བརྒྱུད་ནས་སོ་སོའི་ལུང་པའི་ནང་ཡོད་རང་གི་སྤྱི་ཚོགས་དང་འབྲེལ་བ་ཉེ་པོ་ཡོད་པའི་ཆ་ནས་རྐྱེན་འདས་སུ་གྱུར་བ་རྣམས་འདི་གར་ཡོད་པ་ཤར་པའི་མི་རིགས་མང་པོས་ངོ་ཤེས་ཀྱི་ཡོད། ད་ལན་ང་ཚོ་ཚང་མར་ཧ་ཅང་བློ་ཕམ་ཆེན་པོ་བྱུང་ཞེས་གསུངས་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཤར་པའི་མི་རིགས་3500་ཙམ་ཞིག་ཡོད་པ་ཚོས་ལས་ཀའི་བྲེལ་ཟིང་ཇི་ཙམ་ཡོད་མིན་ལ་མ་ལྟོས་པར་རང་གི་མི་རིགས་ཀྱི་ལ་རྒྱ་དང་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་དགེ་འདུན་པ་གདན་ཞུས་ཐོག་ནང་པའི་སྲོལ་རྒྱུན་གྱི་མཆོད་འབུལ་རྒྱ་ཆེ་ཞིག་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་ད་ག་ནང་བཞིན་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་རྒྱལ་སྤྱི་དང་བོད་དོན་དང་འབྲེལ་བ་ཡོད་པའི་གསར་འགྱུར་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།